འཛམ་གླིང་ས་མཐོའི་ས་ཕྱོགས་གང་སར་བཞུགས་པའི་སེར་སྐྱ་མཆོག་དམན་ཡོངས་ལ་ཞུ་ཡག་ལ། ད་རེས་ད་ང་ཚོ་བོད་མེ་རྟ་གནམ་ལོ་གསར་དུ་བཞད་པའི་དུས་བཟང་ཚེས་ལ་ཉེ་བ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ལོ་གསར་པ་འདིའི་ནང་ལ་ཡང་ཚང་མ་ལོག་སྐུ་ཚེ་རིང་པོ་དང་སྐུ་གཟུགས་བདེ་ཐང་ཁྱིམ་ཚང་འཆམ་མཐུན། འགྲོ་ཀུན་ཞི་བདེའི་དཔལ་ལ་ལོངས་སུ་སྤྱོད་ཐུབ་པ་ཡོང་ཡག་གི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཡང་བདེ་སྡུག་ཚང་མ་ལོག་རང་རང་གི་ལས་ལས་བྱུང་བ་མ་གཏོགས། འཇིག་རྟེན་བཀོད་པ་པོ་ལ་སོགས་པ་དེ་འདྲས་ཀྱི་བཀོད་པ་ཞིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཡག་པོ་ཡོང་ཡག་དེ་ང་རང་ཚོ་རང་གི་ལས་བཟང་པོ་བསགས་བྱས། སྒོ་གསུམ་གྱི་ད་ལུས་ངག་ཡིད་གསུམ་གྱི་སྒོ་གསུམ་དགེ་བའི།